ཨ་རི་ཡི་སྲིད་འཛིན་འོས་མི་རྣམ་གཉིས་ནས་དོན་གནད་འགའ་ཤས་ཐད་དགོངས་ཚུལ་མི་མཐུན་པ་ཆེན་པོ་ཡོད་ཀྱང་། རྒྱ་ནག་གི་ཉེན་ཁའི་སྐོར་ལ་དགོངས་ཚུལ་རྩེ་མཐུན་ཆགས་ཡོད་པ་རེད། I think that the threat ངས་བྱས་ན་རྒྱ་ནག་གི་ཉེན་ཁ་དེ་གྲང་དམག་སྐབས་ཀྱི་ཨུ་རུ་སུ་དམར་ཤོག་ལས་ཀྱང་ཚབས་ཆེན་པོ་ཆགས་འདུག། the Cold War. ཨའོ་བྷ་རན་ལགས་ཀྱིས་ཨ་རི་ཡིས་སྟོབས་དང་ནུས་པའི་སྒོ་ནས་རྒྱ་ནག་ལ་ཁ་གཏད་འཇལ་དགོས་པ་གསུངས་འདུག། It's not just military. དམག་དོན་གྱི་དཔུང་ཤུགས་ཁོ་ན་ཙམ་མ་ཟད། དཔལ་འབྱོར་དང་ཕྱི་འབྲེལ། རིག་གནས་དང་བཅས་ཞི་དྲག་གཉིས་ཀྱི་ཐོག་ནས་ནུས་ཤུགས་བཏོན་ཏེ། ཕ་རོལ་པོ་དེ་ང་ཚོ་ལ་འཇིགས་སྣང་དང་འཛེམ་ཟོན་བྱེད་དུ་འཇུག་དགོས་ཀྱི་འདུག། Adversaries. དཔལ་འབྱོར་གྱི་ཆ་ནས་བྷའི་ཌེན་དང་ཊམ་ཕུ་གཞུང་འཛིན་གཉིས་ཆ་ནས་སྒོ་ཁྲལ་སྤར་ཆ་ལ་བརྟེན་ནས་རྒྱ་ནག་གི་ཚོང་ཟོག་ཕྱིར་གཏོང་ལ་ཁ་གཏད་འཇལ་ཡོད་ཅེས་བརྗོད་ཀྱི་ཡོད་ཀྱང་། དེ་ཡིས་ཨ་རི་ཡི་ཁེ་ལས་ཚོ་ལ་དཀའ་ངལ་བཟོ་ཡོད་པ་རེད། China is རྒྱ་ནག་གིས་ཁྱེད་རང་ཚོ་ཡི་ལས་ཀ་ཚང་མ་འཕྲོག་འགྲོ་ངེས་རེད་ཤག། ཁོ་ཚོ་ལ་གློག་གི་མོ་ཊ་དང་རྒྱུ་ཆ་ཡོད་རེད། ང་ཚོ་ལ་དེ་ཡོད་མ་རེད། Sure, we don't. ཊམ་གྱིས་རྒྱ་ནག་གི་ཚོང་ཟོག་ནང་འདྲེན་ལ་སྒོ་ཁྲལ་བརྒྱ་ཆ་60་ཐམ་པ་སྤར་རྒྱུ་ཁས་ལེན་གནང་ཡོད་པ་དང་། ཧེ་རི་སི་ཡིས་ཀྱང་ཨ་རི་དང་རྒྱ་ནག་གཉིས་བར་ལ་འགྲན་རྩོད་ཡོད་པ་ངོས་ལེན་གནང་ཡོད་པ་རེད། I will make sure. ང་ཚོ་མཁའ་དབྱིངས་ཞིབ་འཇུག་དང་མིས་བཟོས་བཅོས་རིག་གི་ཁྱབ་ཁོངས་ནང་ལ་འཛམ་གླིང་གི་སྣེ་ཁྲིད་ནས་མ་འོངས་པ་ལ་མདུན་སྐྱོད་བྱ་ཐུབ་པ་བྱ་གི་ཡིན། འགྲན་རྩོད་ཀྱི་ནང་ལ་རྒྱལ་ཁ་ལེན་མཁན་དེ་ཨ་རི་ཡིན་གྱི་རེད། རྒྱ་ནག་ཡིན་གྱི་མ་རེད། America, not China, wins the competition. She has supported མོ་རང་གིས་བྷའི་ཌེན་གཞུང་འཛིན་གྱི་ཚོང་ཟོག་སྟངས་འཛིན་ལ་རྒྱབ་སྐྱོར་ཡོད་རེད་དེ། མོ་རང་སྒོ་ཁྲལ་སྤར་ཆ་གླེང་རྒྱུ་ལ་དགའ་པོ་ཡོད་མཁན་ཞིག་རྩ་བ་ནས་མ་རེད། tariff person. གནད་དོན་དབྱེ་ཞིབ་པ་ཚོས་ཌོ་ནལ་ཊམ་ཕུ་ལ་ཚོང་དོན་ཐད་ནས་དོ་སྣང་མང་བ་ཡོད་པ་རེད་ཅེས་བརྗོད་འདུག། Probably my ང་ཚོ་གཅིག་བྱས་ན་དང་པོ་ཞི་ཅིན་ཕིང་ལ་ཁ་པར་བཏང་གི་རེད། ངས་ཁོ་རང་ལ་ཁྱོད་ཚོ་གྲོས་ཆོད་གང་བཞག་པ་དེ་ལག་ལེན་བསྟར་དགོས་ཀྱི་རེད་ད་ཟེར་བཤད་ཀྱི་རེད། ང་ཚོ་ཡི་བར་ལ་གྲོས་ཆོད་བཞག་ནས་ཨ་སྒོར་ས་ཡ་5་གནས་པའི་ཨ་རི་ཡི་སོ་ནམ་ཞིང་ལས་ཐོན་རྫས་ཉོ་རྒྱུ་བྱས་ན་ཁོ་ཡིས་ཉོ་གི་རེད། ངས་ཁྱེད་རང་ཚོ་ལ་ཁག་ཐེག་བྱ་ He will buy it. ཆོག། ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ནས་ཨའོ་བྷ་རན་ལགས་ཀྱིས་གསུངས་དོན་བྱས་ན། ལྟ་སྤྱོད་མཐུན་པའི་རྒྱལ་ཁབ་ཚོ་ཡི་བར་ལ་མནའ་འབྲེལ་འཛུགས་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད་འདུག། There was a time when དེ་སྔོན་དུས་ཡུན་གང་འཚམ་ཞིག་གི་རིང་ལ་ཨ་རི་ཡིས་སོ་སོའི་གཅིག་པུ་ཡི་གནད་དོན་གལ་ཆེན་ཁག་ལ་འགན་འཁུར་ཐེག་གི་ཡོད་ཀྱང་། དེང་སང་གཅིག་པུ་ཡིས་ཡོང་གི་ཡོད་མ་རེད། anymore alone. ཆེད་མཁས་པ་ཞིག་གིས་ཊམ་ཕུ་ཡིས་རྒྱལ་ཁབ་གཞན་དང་མནའ་མཐུན་འཛུགས་པའི་རྒྱུན་སྲོལ་སྲིད་ཇུས་དེ་ལས་ཕྱི་ལོགས་སུ་ཐོན་ཚར་ཤག་ཅེས་གསུངས་འདུག། Trump is just ཊམ་ཕུ་ཡིས་སེམས་བསམ་པའི་སྟེང་ནས་མནའ་འབྲེལ་འཛུགས་རྒྱུ་ལ་དོ་སྣང་མི་འདུག། ཁོ་པའི་ཁེ་བཟང་ཞིག་ཡོད་མེད་ཁོ་ན་ལ་ལྟ་གི་འདུག། and much more into what's in it for us. ཊམ་ཕུ་ཡི་བཀའ་མོལ་བཙན་ཤེད་ཚ་བ་དེ་ཚོ་ལ་ཨ་རིའི་ནང་གི་ཨེ་ཤེ་ཡ་མི་རིགས་ཚོ་ལ་བློ་འཚབ་ཡོང་གི་ཡོད་ཀྱང་། སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་ཡོང་མཁན་གྱི་ཨེ་ཤེ་ཡ་ཡི་མི་རིགས་ཚོས་ཊམ་ཕུ་ཁོང་ཚོང་པ་ཞིག་ཡིན་པའི་ཆ་ནས་རྒྱ་ནག་དང་ལྷན་དུ་ཨ་རི་བ་ཐམས་ཅད་ཀྱི་ཁེ་ཕན་དང་མཐུན་པའི་གྲོས་ཆོད་ཅིག་བཞག་ཐུབ་རྒྱུ་ཡི་རེ་བ་བཅང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལི་ཛ་བེ་ཐི་ལི་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།